རྣམ་པ་ཚོ་གི་ད་ནི་ཕ་རན་སི་ལ་སྡོད་པའི་དེ་ནི་འདས་པོ་ཚུལ་ཁྲིམས་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་དེ་ནི་མཆོད་འབུལ་སྨོན་ལམ་དང་ད་ག་ནང་བཞིན་གྱི་ཨ་ནི་དགྲ་བོ་རྒྱ་དམར་ལ་ཡ་ཨ་ནི་ངོ་རྒོལ་གྱི་ལས་འགུལ་དེ་ལ་ཡ་ཚང་མ་འདུག་སེ་ཕེབས་གནང་བ་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་གཞི་རྩའི་སྨོན་ལམ་གསུང་ཡ་དེ་ང་རྒྱུན་རིང་པོ་གི་ཞུ་ཡ་མེད་དེ། ཡིན་ན་ཡང་ད་རྣམ་པ་ཚོ་མཁྱེན་གསལ་རེད། ཉེ་ཆར་ཨ་ནི་ཚེས་11་གི་ཉིན་མོ་དེ་ལ་ཡ་ཕ་རན་སི་ནས་རྒྱ་མི་གི་ད་སྦྱིན་བདག་ཅིག་དང་ཁོ་རང་གི་ནང་མི་ཨ་ནི་གཡོག་པོ་དེ་ཚོ་བྱས་ནས་ཁ་རུབ་རྒྱབ་བྱས་ང་ཚོ་བོད་རིགས་སྤུན་ཟླ་ཅིག་འདུག་སེ་དམར་གསོད་བཏང་བ་རེད། དམར་གསོད་བཏང་པའི་རྗེས་ལ་ཡ་ཨ་ནི་ཕ་རན་སི་གཙོ་བོར་གྱུར་པའི་ད་ཡུ་རོབ་ས་གནས་མང་པོ་ཅིག་ལ་ཡ་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལྷག་པར་དུ་ན་གཞོན་མང་པོ་ཅིག་གིས་ཚོར་བ་ཆེན་པོས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ད་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་དེ་ང་ཚོ་ཚང་མས་དྲ་རྒྱའི་བརྒྱུད་ལམ་དུ་ཆ་ཚང་གི་ཐོག་ནས་འདུག་སེ་མཇལ་ཡོད་རེད། ད་ག་ནང་བཞིན་དེ་རིང་འདི་ལ་ཡ་ཨ་ནི་ང་རང་ཚོ་ད་ཨ་རི་ནས་ཡང་ཨ་ནི་མང་ཚོགས་མང་པོ་ཅིག་འདུག་ཕེབས་བྱས་ནས་འདིའི་ཐོག་ལ་ཡ་སྨོན་ལམ་རེད། འདས་པོ་ལ་གདུང་སེམས་མཉམ་སྐྱེད་རེད། ད་ག་ནང་བཞིན་དགྲ་བོ་རྒྱ་དམར་ལ་ངོ་རྒོལ་བྱས་འདུག་འཛོམས་བྱས། དེ་གི་དེའི་ཐོག་ནས་ང་རང་གི་ད་མཐོང་ཚུལ་ཟེར་ན་རེད། བསམ་ཚུལ་ཚིག་ཁ་ཤས་ཞུས་པ་ཡིན་ན། གཞི་རྩའི་ཁོ་ད་ལྟ་ང་ཚོ་ཕ་གིར་ལས་ཀ་བྱེད་མཁན་གྱི་བོད་རིགས་སྤུན་ཟླ་ཅིག་རྒྱ་མི་གིས་འདུག་སེ་དམར་གསོད་བཏང་བ་རེད། ང་རང་ཚོ་བོད་ནང་ལ་དེ་བས་རྒྱ་ནག་གི་གདུག་རྩུབ་འོག་ལ་ཡ་སྤུན་ཟླ་དཔའ་བོ་དཔའ་མོ་མང་པོ་ཅིག་ཚེ་སྲོག་འགྲོ་དགོས་པ་རེད། སྐུ་ལུས་མེ་སྲེག་བཏང་ཡོད་རེད། ཡིན་པ་ཡིན་ན་ཡང་ད་རེས་ཀྱི་གནས་སྟངས་འདི་གིས་བརྡ་ལན་མ་འདྲ་བ་ཅིག་ག་རེ་སྤྲད་ཡོད་རེད་ཟེར་ལབ་ཡིན་ན། བཙན་བཟུང་བྱས་བསྡད་པའི་གི་ཨ་ནི་བོད་ནང་ལོགས་ལ་ཡ་ད་སྡུག་པོ་བཏང་པ་ཙམ་དུ་མ་ཟད། རང་དབང་ལུང་པ་ལ་སླེབས་བསྡད་པ་ཡིན་ན་ཡང་། ང་ཚོ་བོད་པ་ལ་སྡུག་པོ་བཏང་ཡ་དེ་རྒྱ་མིས་རྐྱང་ལངས་ཤོར་བྱས་རེད། ཨ་ནི་འདུག་སེ་ང་ཚོ་བོད་རིགས་སྤུན་ཟླ་ཅིག་དམར་གསོད་བཏང་བཞག་པ་དང་། དམར་གསོད་བཏང་བ་དེ་མ་ཐག་ཏུ། ནམ་ཞག་རྒྱུན་དུ་ནི་རྒྱ་མི་གི་ད་གཡོ་སྒྱུ་གདོང་རིས་དེ་ནང་བཞིན་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་རྒྱ་མི་གཅིག་གིས་རྒྱ་མི་བསད་པ་རེད་ད་ཟེར་བྱས་ནས་གནས་ཚུལ་དེ་བསྒྲགས་ཡོང་དུས། ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་པ་དང་ལྷག་པར་དུ་གཞིས་ལུས་ཀྱི་ན་གཞོན་ཤེས་ཡོན་ཅན་མང་པོ་ཅིག་དགྲ་བོ་རྒྱ་དམར་གྱི་བྱེད་སྟངས་དེ་ལ་སེམས་པས་མ་བཟོད་བྱས་ནས། གཞན་དང་མ་འདྲ་བ་ཡུ་རོབ་ཕྱོགས་ལ་ཡིན་ན་དེ་སྔ་བྱུང་མ་མྱོང་བའི་གི་གྱེན་ལངས་ཆེན་པོ་ཅིག་དང་བླངས་ཀྱི་ཨ་ནི་ངོ་རྒོལ་ཆེན་པོ་ཅིག་སྤེལ་ནས། ཁ་སང་ཧྥ་རན་སི་ལ་ཆ་བཞག་ད་ང་ཚོ་མཐོང་བ་མི་མང་སྟོང་ཕྲག་མང་པོ་འཛོམས་བྱས་ནས་ང་རང་ཚོ་དེ་ནས་ངོ་རྒོལ་ཅིག་བྱས་ཡོད་རེད། འདིའི་ཐོག་ནས་ང་ཚོ་བརྡ་ལན་གཉིས། ང་རང་བསམ་པ་ཡིན་ན། བརྡ་ལན་དང་པོ་དེ་དགྲ་བོ་རྒྱ་དམར་ལ་ཡ། དགྲ་བོ་རྒྱ་དམར་གྱི་ཧམ་པ་དང་གདུག་རྩུབ་ག་འདྲ་ཅིག་ཆེ་བ་ཡིན་ན་ཡང་། དགྲ་བོ་རྒྱ་དམར་གྱི་ཧམ་པ་དང་གདུག་རྩུབ་ཀྱི་འོག་ནས་ང་ཚོ་བོད་རིགས་སྤུན་ཟླ་ལ་ཐུབ་ཚོད་ག་ཚོད་ཅིག་བཏང་པ་ཡིན་ན་ཡང་། ང་ཚོ་བཙན་པོའི་གདུང་རྒྱུད་ཀྱི་བོད་མི་རིགས་འདི་གི་སྙིང་སྟོབས་དེ་ནམ་ཡང་ཉམས་པ་མེད་པ། ཞུམ་པ་མེད་པ། གདོང་ལེན་བྱེད་ཐུབ་ཀྱི་ཡོད། ངོ་རྒོལ་མཐའ་གཅིག་བྱེད་ཀྱི་ཡིན་ཟེར་བརྡ་ལན་དེ་དགྲ་བོ་རྒྱ་དམར་ལ་བཏང་ཡོད་རེད་ལ། རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་ན་དེ་གོ་བརྡ་སྤྲད་ཡོད་རེད། ད་ནང་བཞིན་པའི་ང་རང་གི་ཚོར་བ་ལ། ན་གཞོན་དང་བླངས་ཀྱི་དཔའ་བོ་དེ་ཚོ་གིས། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡིན་པ་ཡིན་ནས། ང་དང་ང་ལྟ་བུའི་གི་ཅིག་སྤྱི་ཚོགས་ནང་ལོགས་ལ་ད་ཅིག་འགན་ཅིག་འཁྱེར་སྡོད་མཁན་དེ་གི་དེ་ལ་ཡ། བརྡ་ལན་ཅིག་སྤྲད་ཡོང་གི་ཡོད་རེད་བསམ་གི་འདུག་ད་ནང་ཁུལ་དུ་བ་ལ་ཞེ་པོ་ཅིག་འཁྲུག་པ་བརྒྱབ་བསྡད་མ་བསྡད། དགྲ་བོ་རྒྱ་དམར་གྱིས་ད་རང་དབང་ལུང་པ་ལ་ང་ཚོ་སྤུན་ཟླ་བསད་ཡོང་གི་འདུག་ད། དེ་ཡིན་ཙང་ང་ཚོ་ཆོལ་གསུམ་བོད་རིགས་ཡོངས་རྫོགས་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་དགྲ་བོ་རྒྱ་དམར་ལ་ཁ་གཏད་བཅག་ཡག་གི་དུས་ཚོད་རེད་མ་གཏོགས། བོད་རིགས་ནང་ཁུལ་ལ་ཡ། ཨ་ནི་གཅིག་རྩ་བ་གང་ཡང་མེད་མཁན་གཅིག་ལ་བཙོག་པ་ལུང་པ་ཁ་བརྒྱབ་བསྡད་དུས་ཚོད་མ་རེད་ད་ཟེར་ནས་ན་གཞོན་དེ་ཚོ་ཨ་ནི་ང་རང་ཚོ་བསླབ་པ་རྙིང་པ། རྒན་པ། ཟུར་པ་དེ་ཚོ་ལ་བརྒྱ་ཆ་100་བརྡ་ལན་ཅིག་སྤྲད་ཡོང་གི་འདུག་བསམ་པའི་ང་གི་ཚོར་བ་དེ་ཤུགས་ཆེན་པོ་སླེབས་སོང་། དེ་འདྲ་ཡིན་པ་ཡིན་ཙང་བརྡ་ལན་དེ་གཉིས་དེ། ང་ཚོ་བཙན་བྱོལ་ལ་ཡོད་པའི་གི་བོད་པ་ཆ་བཞག་ན་ཚོ་རྩ་དོན་རྩོད་མཁན་ཅིག་གི་མི་རིགས་ལ་ཆ་བཞག་ན་བརྡ་ལན་དེ་གཉིས་ཧ་ཅང་གི་གལ་ཆེན་པོ་ཅིག་དང་། དེ་འདྲ་ཡིན་ཙང་གནད་དོན་འདི་རྒྱ་མི་གི་ངའི་ལག་ན་མི་གཅིག་བསད་པ་རེད་དེ། ཡིན་པ་ཡིན་ན་བརྡ་ལན་འདི་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཅིག་ཆགས་བྱས་ནས་དེ་རིང་ཁྱེད་རང་ཚོ་ཡིན་ན་དེ་འདྲ་ཅིག་ལ་གོ་སྐབས་ལེན་བྱས་ནས་དེ་ལ་འཆར་གཞི་ལེན་གྱི་ཡོད་རེད་བསམ་པ་གི་ཨ་ནི་སོ་སོའི་ངོས་ནས་ན་དེ་ངོས་འཛིན་བྱེད་ཀྱི་ཡོད་ལ། དེ་འདྲའི་འདྲ་ཡི་བརྡ་ལན་དེ་གཉིས་ཀ་རྒྱ་བོད་གཉིས་ཀ་ལ་གལ་ཆེན་པོའི་བརྡ་ལན་ཅིག་ཡིན་པ་ཡིན་ཙང་ངས་བརྡ་ལན་དེ་སྤྲད་མཁན་དེ། ཡུ་རོབ་ལ་ཡོད་པའི་གི་དེ་ནས་ན་གཞོན་ཤེས་ཡོན་ཅན་དང་བླངས་ཀྱི་དཔའ་རྒོད་དཔའ་མོ་ཁོ་ཚོ་དང་། དེ་རིང་འདི་ལ་ཕེབས་མཁན་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་ཡ་ཡིན། ད་ནང་བཞིན་པའི། ད་ནང་བཞིན་པའི་གནད་དོན་འདིའི་ཐོག་ལ་ཡ་སེམས་པ་ཆུང་དྲགས་ཟེར་དགོས་ན་འདྲ། བློ་ཁོག་མེད་ཟེར་དགོས་ན་འདྲ། མགོ་མ་ཚོས་ཟེར་དགོས་ན་འདྲ། དེ་འདྲ་བའི་དང་བླངས་ཀྱི་ཕྱི་ཆོལ་གསུམ་ཆིག་སྒྲིལ་གྱི་ཨ་ནི་ལས་འགུལ་དེ་ལ་ཡ་གཅིག་འགྲིག་མ་སོང་མདོག་མདོག་དེ་ཧ་ལམ་མ་སོང་ན་ཁྲིམས་དང་འགལ་ཡོད་རེད་མདོག་མདོག་འཚེ་མེད་ཞི་བའི་ལས་ཀ་དང་འགལ་ཡོད་རེད་མདོག་མདོག་དངོས་ཤུགས་བརྒྱུད་གསུམ་སྤྱི་ཚོགས་དྲ་རྒྱ་གང་ས་གང་ལ་བསྒྲགས་བསྡད་པ་དེ་ལ། ངས་ཁ་སང་དྲ་རྒྱ་ཐོག་ནས་གསལ་པོ་ཞུ་བའི་མཐའ་གཅིག་ཏུ་ངོ་རྒོལ་ཡོད། དགྲ་བོ་རྒྱ་དམར་གྱི་རང་དབང་ལུང་པ་ལ་ང་ཚོའི་མི་ལ་གྲི་རྒྱག་དགོས་ཟེར་ཡོང་གི་ཡོད་ན། ང་ཚོ་དགྲ་བོ་རྒྱ་དམར་གྱི་ཟ་ཁང་གི་རྐུབ་བཀྱག་ཁ་ཤས་ཀྱི་ཕར་ཚུར་དུ་འགུལ་མ་ཆོག་ག་རེ་ཡོད་རེད། དེ་འོས་ཤིང་འཚམས་པ་རེད། ཡིན་པ་ཡིན་ན་ཡང་། དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་ལམ་སྟོན་གནང་བ་ནང་བཞིན་འཚེ་མེད་ཞི་བའི་ལམ་ལས་མ་བརྒལ་བ། ད་ག་ནང་བཞིན་པའི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་མི་རབས་རྒན་པ་མང་པོ་ཅིག་ང་ཚོ་ལ་ལམ་སྟོན་ཡོད་པ་ནང་བཞིན་རྒྱལ་སྤྱིའི་ཁྲིམས་དང་མཐུན་པ་ཅིག་ཐོག་ནས་འགྲོ་དགོས་ཡ་དང་། ལྷག་པར་དུ་ངས་དེ་རིང་གི་གོ་སྐབས་འདི་བཟུང་ནས་འབོད་སྐུལ་ཞུ་ཡ་ཅིག་ལ། ང་ཚོ་ཡི་སྤུན་ཟླ་བསད་བཞག་མཁན་གྱི་སྦྱིན་བདག་དེ་ལ་ཐད་ཀར་གནོན་ཤུགས་སྤྲད་ཐུབ་ཡ་དང་། ལྷག་པར་དུ་ཡུ་རོབ་ཀྱི་སྤུན་ཟླ་དེ་ཚོ་ད་ལྟ་ཁྲིམས་རྩོད་པ་ལ་ནི་དེའི་སྒང་ལ་གདོང་ལེན་མཐིལ་ཕྱིན་པ་གནང་བསྡད་ཡ་དེ་ལ། ང་ཚོ་ག་ས་གང་ལ་ཡོད་པའི་བོད་རིགས་ཡོངས་རྫོགས་རྒྱབ་སྐྱོར་བྱེད་དགོས་ཙམ་དུ་མ་ཟད།